རྫས་ཀྱི་རིན་གོང་གཏན་འབེབས་བྱ་རྒྱུ་ནི། ཚོང་པ་ཚོའི་ངོས་ནས་བཤད་ན་ཐག་གཅོད་བྱེད་ཧ་ཅང་དཀའ་བའི་གནད་དོན་ཅིག་རེད། ཚོང་ལས་རིགས་ཚང་མའི་ཁེ་བཟང་ནི་ཐོན་རྫས་དང་ཞབས་ཞུའི་རིན་གོང་ལ་རག་ལས་ཡོད། ཚོང་པ་ཚོས་རིན་གོང་གི་ཆ་ནས་རང་ཉིད་ལ་ཁེ་བཟང་ཡོད་པ་དང་། ཉོ་མཁན་ཚོ་ལ་ཡང་རན་པོ་ཡོད་པ་བཅས་དོ་སྙོམས་པོ་ཡོང་བར་འབད་བརྩོན་གནང་དགོས་ཡོད། ཚོང་ལས་ལ་གྱོང་གུན་མི་ཕོག་པའི་ཆེད། ཐོན་རྫས་དང་ཞབས་ཞུའི་ཆེད་བཏང་བའི་འགྲོ་སོང་ལས་མང་བའི་རིན་གོང་རྒྱག་གི་ཡོད་ལ། དེ་བཞིན་ཐོན་རྫས་དང་ཞབས་ཞུའི་རིགས་རིན་གོང་རན་པོ་ཡོད་ན། ཚོང་རྒྱུག་པོ་དང་ཉོ་མཁན་ཚོའི་འདོད་པ་ཁེངས་པ་ཡོང་གི་རེད། འགྲན་རྩོད་ཆེ་བའི་ཁྲོམ་རའི་ནང་རང་ཉིད་ཀྱིས་འགྲན་རྩོད་པའི་རིན་གོང་ལ་ལྟོས་ཏེ། རིན་གོང་གཏན་འབེབས་བྱས་པར་ཉོ་མཁན་རྣམས་ཀྱི་བློ་འགུག་ཐུབ་པ་དང་། ཚོང་ལས་ཀྱི་ཁེ་བཟང་ཡོད་པའི་ཐབས་ཇུས་གང་ལེགས་འཐེན་དགོས། ཐོན་རྫས་ཀྱི་རིན་གོང་གཏན་འབེབས་བྱ་རྒྱུ་དེ་རྙོག་འཛིང་ཚ་པོ་ཡོད་པ་དང་། རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་དགོས་ཀྱི་ཡོད། ཐོག་མར་ཐོན་རྫས་ཀྱི་རིན་གོང་གཏན་འབེབས་བྱེད་པའི་ཁྱད་པར་གཙོ་བོ་རྣམས་མཁྱེན་པ་གནང་ན་ཕན་ཐོགས་ཡོང་གི་རེད། ཉོ་མཁན་མི་འདྲ་བ་ལ་དཔག་པའི་ཐོན་རྫས་ལ་རིན་གོང་རྒྱག་སྟངས་མི་འདྲ་བ་ཡོང་ཆོག་གི་རེད། ཉོ་མཁན་མི་འདྲ་བར་གཞིགས་པའི་རིན་གོང་རྒྱག་སྟངས་མི་འདྲ་བ། དཔེར་ན། གློག་ཆས་ཚོང་ཁང་ཞིག་གི་བདག་པོའི་ངོས་ནས་བཤད་ན། ཉོ་མཁན་ལོ་ན་གཞོན་པ་ལ་ཁ་པར་དང་གློག་ཀླད་ཐོན་གསར་པའི་རིགས་དགོས་པ་དང་། རྒན་རབས་ལ་རྒྱུན་ལྡན་གྱི་ཁ་པར་དཀྱུས་མ་རིགས་གཅིག་པུ་དགོས་ཀྱི་ཡོད་པའི་གནས་སྐབས་སུ། གལ་ཏེ་ཚོང་ཁང་དེར་ཉོ་མཁན་མི་རྒན་རབས་མང་བ་ཡོད་ན། གློག་ཀླད་ལས་ཁེ་སྤོགས་ཉུང་བ་ལེན་དགོས་ཀྱི་ཡོད་པ་ལྟ་བུ་རེད། ཉོ་མཁན་གཅིག་ལ་དུས་ཚོད་མི་འདྲ་བར་རིན་གོང་མི་འདྲ་བ་བརྒྱབ་ཆོག་གི་རེད། དཔེར་ན། དུས་སྟོན་སྐབས་མེ་ཏོག་དགོས་མཁོ་ཧ་ཅང་ཆེན་པོ་ཡོད་པས། དུས་རྒྱུན་དུ་ཉོ་མཁན་ཚོས་དུས་སྟོན་མ་སླེབས་ཙམ་སྔོན་ལ་རིན་གོང་མཐོན་པོ་སྤྲད་ནས་མེ་ཏོག་ཉོ་སྲིད་པ་རེད། རིན་གོང་གཏན་འབེབས་ནི་ཁྲོམ་བསྒྲགས་ཐད་ལ་གལ་ཆེན་པོ་ཡིན། ཁྲོམ་བསྒྲགས་སྐབས་རིན་འབབ་དངུལ་སྤྲོད་སྟངས་ལ་གདམ་ག་ཡོད་པ་དང་། རྒྱལ་ཁབ་གང་གི་དངུལ་ལེན་གྱི་ཡོད་མེད་གསལ་པོ་དགོས་རྒྱུ་གལ་ཆེན་པོ་རེད། དཔེར་ན། རིན་འབབ་སྤྲོད་སྟངས་སྟབས་བདེ་བའི་མཐུན་རྐྱེན་སྦྱོར་བ་དང་། རྒྱལ་ཁབ་གང་གི་དངུལ་ལེན་གྱི་ཡོད་པ་གསལ་པོ་ཡོད་པ་དེས། ཉོ་ཚོང་རྒྱག་མཁན་མང་བའི་བློ་འགུག་ཐུབ་ཀྱི་ཡོད་པ་ལྟ་བུ་རེད། གལ་ཏེ་ཁྱེད་རང་གི་ཚོང་ཁང་ནང་ཅ་ལག་ཉོ་སྐབས། དངུལ་སྨར་དང་དངུལ་བྱང་གང་རུང་ནས་རིན་འབབ་སྤྲོད་ཆོག་གི་ཡོད་ན། ཉོ་མཁན་ཚོས་སྟབས་བདེ་པོ་དང་ཐུགས་ལྷོད་ལྷོད་ངང་གནང་ཆོག་གི་རེད། གལ་ཏེ་ཡུལ་སྐོར་སྤྲོ་འཆམ་པ་ཚོར་ཅ་ལག་བཙོང་གི་ཡོད་ན། རྒྱལ་ཁབ་གང་གི་དངུལ་ལེན་གྱི་ཡོད་པ་དེ་གསལ་པོ་ཡོད་ན་ཕྱི་གསལ་ནང་གསལ་ཡོང་གི་རེད། ཅ་ལག་གི་རིན་གོང་ནང་རིན་མེད་དུ་ནང་ལ་སྐྱེལ་བ་དང་སྒྲིག་སྦྱོར་བྱས་པ། འགན་ལེན་ཡོད་པ། ཉོ་ཚོང་གྲུབ་པའི་རྗེས་སུ་ཡང་ཞབས་ཞུའི་མཐུན་རྐྱེན་བཅས་ཚུད་པ་བྱས་ན་ཚོང་ཤག་ཚོར་ཁེ་ཕན་ཡོད། དུས་ཚིགས་དང་ཁྲོམ་རའི་འགྲོ་སྟངས་ལ་གཞིགས་པའི་རིན་གོང་ལ་འགྱུར་བ་ཡོང་བའི་རྒྱུ་རྐྱེན་མང་པོ་ཡོད། རྒྱུ་རྐྱེན་འདི་གའི་ནང་འགྲོ་སོང་གཏོང་དགོས་པ་དང་མི་དགོས་པ་གཉིས་ཀ་ཡོང་སྲིད། ཐོན་རྫས་ཤིག་གསར་དུ་བཙོང་གི་ཡོད་པའམ་ཡང་ན་ཐོན་རྫས་རྙིང་པ་ཞིག་གི་རིན་གོང་ལ་འགྱུར་བ་གཏང་གི་ཡོད་པ་འདྲ་ཡིན་ན། ཚོང་པ་ཚོས་རིམ་པ་བཞིན་འཆར་གཞི་འཐེན་རྒྱུ་གལ་ཆེན་པོ་རེད། འདིར་ཐོན་རྫས་དང་ཞབས་ཞུའི་རིན་གོང་གཏན་འབེབས་གནང་ཕྱོགས་ཡག་པོ་ཡོང་བའི་ཐབས་ལམ་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། རིམ་པ་དང་པོ། ཐོན་རྫས་ཀྱི་དམིགས་ཡུལ་ངོས་འཛིན་པ། ཚོགས་པ་ཆེན་པོ་དང་ཡང་ན་ཚོང་ལས་ཆུང་ཆུང་ག་འདྲ་ཡིན་ནའི། ཚོང་ལས་ཀྱི་དམིགས་ཡུལ་ངེས་པར་དུ་གཏན་འབེབས་བྱ་དགོས་ཀྱི་ཡོད། དམིགས་ཡུལ་དེ་འགྲན་རྩོད་ཧ་ཅང་ཆེ་བའི་ཁྲོམ་རའི་ནང་བརྟན་པོ་བྱས་ནས་བཞུགས་རྒྱུ་ཡིན་ན་ཡང་རེད། ཡང་ན་སོ་སོའི་ཐོན་རྫས་སྐོར་ཁྱབ་སྤེལ་བྱ་རྒྱུ་སོགས་ཡིན་ཆོག་དམིགས་ཡུལ་གཏན་འབེབས་བྱས་པ་དེས་རིན་གོང་གཏན་འབེབས་སྐོར་གྱི་དོགས་གནད་མང་པོ་ཞིག་སེལ་བར་ཕན་ཐོགས་ཡོང་གི་རེད། དཔེར་ན་གཤམ་གྱི་དོགས་འདྲི་ཁག་ལྟ་བུ་རེད། ཁྲོམ་རའི་ནང་འཛུལ་ཞུགས་ག་འདྲ་གནང་དགོས་པ་དང་རིན་གོང་ག་ཚོད་སྐྱོན་དགོས་ཀྱི་ཡོད་རེད་ཞུས་ན། གལ་ཏེ་ཁྱེད་རང་གི་དམིགས་ཡུལ་ཁྲོམ་རའི་ནང་བརྟན་པོ་བྱས་ནས་བཞུགས་རྒྱུ་ཡིན་ན། སོ་སོའི་འགྲན་རོགས་ཚང་མ་ལས་གོང་ཚད་དམའ་ཙམ་བརྒྱབ་དགོས་ཀྱི་ཡོད། ཐོན་རྫས་འགྲོ་རྒྱུག་ཆེ་ལོས་ལ་གཞིགས་ཏེ་གོང་ཚད་ལ་འགྱུར་བ་གཏང་དགོས་ཀྱི་ཡོད་མེད་ཞུས་ན། འདི་ནམ་དུས་སོ་སོར་ཐོན་པའི་ཐོན་རྫས་རིགས་ལ་འཚམ་པོ་ཡོད། ཚོང་ལས་ཀྱི་དམིགས་ཚད་འཛིན་སའི་ཡོང་འབབ་དངོས་ག་རེ་རེད་ཞུས་ན། འདི་སོ་སོའི་དམིགས་ཡུལ་རང་ལ་རག་ལས་ཀྱི་ཡོད། ཁེ་བཟང་ཆེ་རུ་གཏོང་ཐབས་ག་འདྲ་ཡོད་དགོས་ཀྱི་རེད་གསུངས་ན། འགྲོ་སོང་ཉུང་དུ་བཏང་ནས་ཁེ་སྤོགས་མང་དུ་གཏོང་ཐབས་ཡོད་མེད་གཟིགས་དགོས་ཀྱི་རེད། གཏན་འབེབས་བྱས་པའི་གོང་ཚད་ལ་ཐོན་རྫས་མང་བ་འཚོང་ཐབས་ག་འདྲ་ཡོང་གི་རེད་ཞུས་ན། འདི་ཡིས་ཁྲོམ་བསྒྲགས་ཀྱི་ཐབས་ཇུས་ཐག་གཅོད་ཀྱང་བྱེད་ཀྱི་ཡོད། དམིགས་ཡུལ་འགྲུབ་པ་ཡོང་བར་ཐོག་མར་འཆར་གཞི་བཀོད་པའི་ཐོན་རྫས་ཀྱི་གྲངས་ཀ་ཆ་ཚང་འཚོང་ཐུབ་ཀྱི་རེད་པས་གསུངས་ན། དངོས་ཡོད་གནས་ཚུལ་དང་མཐུན་པའི་རེ་འདུན་བཅང་དགོས་པ་དང་། དུས་ནས་དུས་སུ་གནས་བབ་ལ་བསྐྱར་ཞིབ་གནང་དགོས་ཀྱི་རེད། རིམ་པ་གཉིས་པ། རང་ཉིད་ཉོ་མཁན་ཚོའི་ས་ལ་བཞག་ནས་དགོངས་པ་བཞེས་དགོས། འདི་འདྲ་གནང་ན་གཤམ་གྱི་དོགས་འདྲི་ཁག་ལ་ལན་ཐེབས་པར་ཕན་ཐོགས་ཀྱི་རེད། ཚོང་ཤག་ཚོས་ཁྱེད་རང་གི་ཐོན་རྫས་དང་ཞབས་ཞུ་ལ་རེ་བ་ག་རེ་རྒྱག་གི་ཡོད་རེད། འདི་ཁོ་ཚོར་བེད་སྤྱོད་ཆེ་ལོས་ཡོང་གི་ཡོད་མེད་ལ་རག་ལས་ཀྱི་ཡོད། ཚོང་ཤག་ཚོས་ཅ་ལག་ཉོ་རྒྱུའི་ནུས་པ་ག་འདྲས་ཡོད་ན། ཁོ་ཚོ་དཔལ་འབྱོར་གྱི་གནས་སྟངས་ཞན་པའི་གྲས་ཡིན་ན་ཐོན་རྫས་ཀྱི་རིན་གོང་མཐོན་པོ་བྱས་ན་འགྲིག་ཐབས་ཡོད་མ་རེད། ཚོང་ཤག་ཚོར་རིན་གོང་ཁེ་པོ་དང་སྤུས་ཚད་ཞན་པའི་ཐོན་རྫས་གཞན་གྱི་ཤུགས་རྐྱེན་ཐེབས་སྲིད་ཀྱི་རེད་པས། ཉོ་མཁན་ཚོས་རིན་གོང་ཏོག་ཙམ་མཐོན་པོ་ཡོད་ན་ཡང་ སྤུས་ཀ་ཡག་པོའི་རིགས་ཉོ་འདོད་བྱེད་ཀྱི་རེད་པས། ཁྱེད་རང་གི་ཐོན་རྫས་ཀྱིས་ཉོ་མཁན་ཚོའི་འདོད་པ་སྐོང་ཐུབ་ཀྱི་རེད་པས། འདིས་ཉོ་མཁན་རྣམས་ལ་ཡང་བསྐྱར་ཡོང་མིན་ལ་ཁྱད་པར་བཟོ་གི་ཡོད། རིན་གོང་ཆག་ཡང་དང་ཁེ་ཕན་སྣ་ཚོགས་སྤྲོད་ཐབས་ཀྱིས་ཉོ་མཁན་རྣམས་ཀྱི་བློ་འགུག་ཐུབ་པ་ལ་ཕན་ཐོགས་ཀྱི་རེད་པས། ཉོ་མཁན་ཚོའི་སྐོར་ཧ་གོ་བ་བྱས་པ་དེས་ཁྲོམ་བསྒྲགས་ཀྱི་ཤུགས་རྐྱེན་ཡང་ཆེ་རུ་གཏོང་གི་ཡོད། རིན་གོང་རན་པོ་གཏན་འབེབས་བྱས་པ་དེ་ནི་ཉོ་མཁན་ཚོར་ཅ་ལག་ཉོ་བཅུག་ཐུབ་མིན་ལ་རག་ལུས་ཀྱི་ཡོད། ཁྲོམ་ར་དང་ཉོ་མཁན་ཚོའི་སྐོར་ལ་ཞིབ་འཇུག་གནང་ན་དོགས་གནད་འདི་གས་སེལ་རྒྱུ་དང་ཉོ་མཁན་ཚོའི་སྐོར་ལ་ཤེས་ཐུབ་པ་ཡོང་གི་རེད། རིམ་པ་གསུམ་པ། སོ་སོའི་འགྲོ་སོང་རྣམས་ཐུགས་ལ་ངེས་པར་དུ་བཞག་དགོས། འགྲོ་སོང་སྐོར་ལ་མཁྱེན་རྟོགས་མེད་པར་རིན་གོང་གཏན་འབེབས་གནང་ཤེས་ཀྱི་མ་རེད། གལ་ཏེ་ཁྱེད་རང་གིས་ཅ་ལག་འཚོང་བའི་རིན་གོང་དེ་འགྲོ་སོང་ལས་ཆེ་མ་གཏོགས་ཁེ་བཟང་བཟོ་གི་མེད་ན། ཐབས་ཇུས་གཏིང་ཟབ་པོ་ཡོང་བ་ལ་གནས་སྐབས་རིང་གྱོང་གུན་རག་ན་ཡང་འགྲིག་པ་གནང་དགོས་ཀྱི་རེད། ཡིན་ནའི་ཕུགས་ལ་འགྲོ་སོང་ཚང་མ་མ་རྩ་བཙུགས་རྒྱུའམ་ཅ་ལག་འཚོང་བ་གང་རུང་བརྒྱུད་ནས་འཁོར་ཐུབ་པ་གནང་དགོས་ཀྱི་ཡོད། འདིར་འགྲོ་གྲོན་ཁོངས་སུ་བརྩི་དགོས་པའི་རྒྱུན་ལྡན་གྱི་འགྲོ་སོང་ཁག་ཅིག་ཡོད། གཏན་འཇགས་འགྲོ་སོང་། ཁང་གླ་དང་ལས་མིའི་འགྲོ་སོང་། སྐྱེལ་འདྲེན་གྱི་འགྲོ་སོང་ལྟ་བུ་ཁག་ཅིག་ཟླ་རེའི་འགྲོ་སོང་ཁོངས་སུ་ཐོག་མ་ནས་བརྩི་དགོས་ཀྱི་ཡོད། གཏན་འཇགས་ཀྱི་འགྲོ་སོང་རྣམས་ཅ་ལག་འཚོང་བའི་ཁོངས་སུ་མེད་པར་ལོགས་སུ་ཡོད། དཔེར་ན་ཁྱེད་རང་གིས་ཆུ་ཚོད་འཚོང་གི་ཡོད་ན། ཆུ་ཚོད་རྐང་གཅིག་བཙོང་ཐུབ་མིན་ལ་མ་ལྟོས་པར་ཚོང་ཁང་གི་ཁང་གླ་ནི་ཟླ་རེ་བཞིན་སྤྲོད་དགོས་ཀྱི་ཡོད་པའི་གཏན་འཇགས་ཀྱི་འགྲོ་སོང་ཆགས་ཀྱི་ཡོད་པ་ལྟ་བུ་རེད། གཏན་འཇགས་མིན་པའི་འགྲོ་སོང་། ཅ་ལག་འཚོང་བའི་འབོར་ཚད་ལ་རག་ལས་པའི་འགྲོ་སོང་རིགས་ནི་གཏན་འཇགས་མིན་པའི་འགྲོ་སོང་ཆགས་ཀྱི་ཡོད། དཔེར་ན་གལ་ཏེ་ཁྱེད་རང་གིས་ཟ་ཁང་ཞིག་གཉེར་གྱི་ཡོད་ན། ཚོང་ཡོད་སྐབས་སྔོ་ཚལ་ལྟ་བུ་རྒྱུ་ཆའི་རིགས་ཉོ་བར་འགྲོ་སོང་གཏོང་དགོས་ཀྱི་ཡོད། གཏན་འཇགས་འགྲོ་སོང་དང་གཏན་འཇགས་མིན་པའི་འགྲོ་སོང་། ཡིན་ནའི་འགྲོ་སོང་ཁག་ཅིག་ནི་ཚོང་མ་བྱུང་སྔོན་ལ་གཏོང་དགོས་ཆགས་ཀྱི་ཡོད། སྐབས་དེ་འདྲ་ལ་བྱུང་སོང་མ་དངུལ་འཁོར་རྒྱུག་ཐད་དགོངས་པ་བཞེས་དགོས་ཀྱི་ཡོད། བཟོ་གྲྭའི་ཚད་གཞི་ལ་གཞིགས་ཏེ་དེའི་ཚོང་ལས་ཁྲོད་བེད་སྤྱོད་གནང་དགོས་པའི་རིན་གོང་གཏན་འབེབས་གནང་ཐབས་ཁག་ཅིག་ངོ་སྤྲོད་ཞུས་ཡོད། སོ་སོའི་ཚོང་ལས་ལ་ག་རེ་འཚམ་པོ་ཡོད་པ་དེ་ཞིབ་འཇུག་གནང་རྗེས་བེད་སྤྱོད་བཏང་གནང་ན་འགྲིག་གི་རེད། འགྲོ་སོང་བསྣན་པའི་རིན་གོང་གཏན་འབེབས། འདི་ཡོངས་གྲགས་སུ་བེད་སྤྱོད་གནང་པའི་རིན་གོང་གཏན་འབེབས་གནང་ཐབས་ཤིག་རེད། འདི་ནི་འགྲོ་སོང་ཚུད་པའི་ཐོན་རྫས་ཀྱི་རིན་གོང་ཆུང་ཤོས་དེ་ཡིན། དུས་རྒྱུན་འགྲོ་སོང་ག་ཚོད་ཡིན་པ་ཧ་གོ་ན། འདིའི་ཐོག་ལ་བརྒྱ་ཆ་ཞིག་བསྣན་རྗེས་ཚོང་སྒྱུར་བྱས་པའི་རིན་གོང་བཟོ་གི་ཡོད། དེ་ནི་སྟབས་བདེ་པོ་དང་ཡོངས་གྲགས་ཀྱིས་བེད་སྤྱོད་གཏོང་བའི་ཐབས་ལམ་ཞིག་ཡིན་ན་ཡང་ཚོང་ལས་རིགས་ཆ་ཚང་ལ་འཚམ་པོ་ཡོད་མ་རེད། འགྲོ་སོང་ལ་འཕར་ཆག་ཡོད་པའི་ཚོང་ལས་རིགས་ལ་ཐབས་ལམ་འདི་བེད་སྤྱོད་བྱས་ན་ཉེན་ཁ་ཡོད། རྒྱུ་མཚན་ནི་འགྲོ་སོང་ལ་འཕར་ཆག་ཡོད་ཀྱང་ཚོང་སྒྱུར་གྱི་རིན་གོང་ལ་འཕར་ཆག་ཡོང་མི་ཐུབ་པས་རེད། གལ་ཏེ་འགྲོ་སོང་རིགས་ལ་འཕར་ཆག་དེ་ཙམ་མེད་པར་གཏན་འཇགས་ཡིན་ན་རིན་གོང་གཏན་འབེབས་བྱེད་ཐབས་འདི་བེད་སྤྱོད་གནང་ན་འགྲིག་གི་རེད། ཁྲོམ་རར་གཞིགས་པའི་རིན་གོང་གཏན་འབེབས། ཐབས་ལམ་འདི་ནི་ཁྲོམ་རའི་ནང་གི་འགྲན་རྩོད་ལ་གཞིགས་ཏེ་ཐབས་ཇུས་འཚོལ་བའི་ཚོང་ལས་རིགས་ལ་བེད་སྤྱོད་གཏང་གི་ཡོད། འདིར་ཁྲོམ་རའི་གནས་སྟངས་ལ་དབྱེ་བ་ཕྱེ་བ་དང་བསྡུར་ནས་རིན་གོང་གཏན་འབེབས་བྱེད་ཀྱི་ཡོད། དུས་རྒྱུན་ཐབས་ལམ་དེ་ནི་ཚོང་ལས་ཤིག་ཁྲོམ་རའི་ནང་འཛུལ་ཞུགས་གནང་སྐབས་དང་། ཁྲོམ་རའི་ནང་རང་གི་གནས་བབ་ཟིན་པ་ཡོང་བར་བེད་སྤྱོད་གཏང་གི་ཡོད། རང་གི་འགྲན་རྩོད་པར་ལྟོས་ནས་རིན་གོང་གཏན་འབེབས་བྱེད་པའི་ཐབས་ཇུས་སྟབས་བདེ་ཞིག་ནི། རང་གི་འགྲན་རྩོད་པའི་ཐོན་རྫས་དང་ཞབས་ཞུ་རྩེ་ཕུད་གསུམ་གྱི་རིན་གོང་ལ་རྒྱུས་ལོན་བྱས་ཏེ། དེའི་ཆ་སྙོམས་རིན་གོང་ག་རེ་ཡིན་པ་དེ་རྩིས་སྐོར་བྱས་རང་གི་ཐོན་རྫས་ཀྱི་རིན་གོང་དེ་ལས་ཆུང་བ་བཟོ་དགོས། འགྲན་རྩོད་ཧ་ཅང་ཆེ་བའི་ཁྲོམ་རའི་ནང་ཐོན་རྫས་དང་ཞབས་ཞུ་གསར་པ་འཚོང་བར་ཐབས་ལམ་འདི་བེད་སྤྱོད་གཏོང་དགོས། འགྱུར་ལྡོག་ལྡན་པའི་རིན་གོང་གཏན་འབེབས། འདི་ནི་འགྱུར་བ་འགྲོ་བའི་ཁྲོམ་རའི་ཁ་ཕྱོགས་ལ་ལྟོས་ནས་ཐག་གཅོད་བྱེད་ཀྱི་ཡོད་པས། འདི་ལ་དགོས་མཁོ་ལ་གཞིགས་པའི་རིན་གོང་གཏན་འབེབས་ཀྱང་ཟེར་གྱི་ཡོད། ཁྲོམ་རའི་ནང་གི་དགོས་མཁོ་དང་མཁོ་སྤྲོད། འགྲན་རྩོད་པའི་རིན་གོང་གཏན་འབེབས། ཚོང་རྒྱུག་ཤོས་ཀྱི་དུས་སྐབས་ལྟ་བུ་རྒྱུ་རྐྱེན་སྣ་ཚོགས་ལ་གཞིགས་ཏེ་ཐོན་རྫས་ཀྱི་རིན་གོང་གཏན་འབེབས་གནང་ཆོག་གི་ཡོད། མགྲོན་ཁང་དང་ཟ་ཁང་། ཡུལ་སྐོར་སྤྲོ་འཆམ་གྱི་ཚན་པ་ལྟ་བུའི་འགྱུར་ལྡོག་ལྡན་པའི་རིན་གོང་གཏན་འབེབས་ཀྱི་ཐབས་ལམ་འདི་བེད་སྤྱོད་གནང་གི་ཡོད། དགོས་མཁོ་དང་ཐོན་རྫས་ཀྱི་འགྲོ་སོང་གིས་ཚོང་ལས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད། དཔེར་ན། མགྲོན་ཁང་དང་ཟ་ཁང་། ཡུལ་སྐོར་སྤྲོ་འཆམ་གྱི་ཚན་པ་ལྟ་བུའི་ངོས་ནས་གུང་གསེང་དང་ལས་གསེང་གི་བྱེད་སྒོའི་དགོས་མཁོར་བརྟེན་ནས་ཚོང་རྒྱུག་ཤོས་ཀྱི་དུས་སྐབས་སུ་རིན་གོང་མཐོ་རུ་སྤར་གྱི་ཡོད་པ་འདི་ནང་བཞིན་རེད། མཇུག་བསྡོམས། རིན་གོང་གཏན་འབེབས་ནི་ཉོ་མཁན་དང་ཐོན་རྫས་ཀྱི་རིགས། དེ་བཞིན་ཚོགས་པའི་དམིགས་ཡུལ་བཅས་ལ་རག་ལས་ཡོད། ཐོག་མར་ཐབས་ལམ་དེ་དག་གི་གོ་དོན་གསལ་པོ་ཆགས་པ་བྱས་ཏེ་རིམ་བཞིན་དུས་ནས་དུས་སུ་ལྟ་ཞིབ་གནང་སར་ཕུགས་རྒྱང་རིང་པོར་དམིགས་པའི་རིན་གོང་གཏན་འབེབས་ཀྱི་འཆར་གཞི་ཞིག་བཟོ་དགོས་ཀྱི་རེད། ག་དུས་ཡིན་ནའི་ཚོང་སྒྱུར་ཆེ་རུ་གཏོང་བའི་ཁྲོམ་བསྒྲགས་ཀྱི་འགྲོ་སོང་དང་ཉོ་མཁན་ཚོའི་གཞི་རྩའི་བསམ་བློ་གཏོང་སྟངས་ཐད་དགོངས་པ་བཞེས་རྒྱུ་མ་བསྙེལ་བ་གནང་དགོས། འགྲོ་སོང་བསྣན་པའི་རིན་གོང་གཏན་འབེབས། ཁྲོམ་རར་གཞིགས་པའི་རིན་གོང་གཏན་འབེབས། འགྱུར་ལྡོག་ལྡན་པའི་རིན་གོང་གཏན་འབེབས།